ང་ལོ་ཡ་དམ་པའི་ཆོས་དང་ལོ་གྲངས་1065འི་བར་དུ་ཉེས་པ་ཀྱང་ཀུན་ཏུ་ཆོས་སྟོན་པ་ཚེ་བྱ་བ་ཁྱེད་རང་གི་པུས་མོ་དག་གི་འཁོར་བ་དེ་གའི་རྒྱལ་བ་འདོད་དགུ་འབྱུང་བའི། ཐེག་པ་ཆེན་པོ་བསམ་པ་རྒྱ་ཆེ་ཆེ་སེམས་ཅན་ཐམས་ཅད་ཀྱི་བརྩོན་འགྲུས་བསོད་ནམས་གོ་ཆ་དེ་མངོན་པར་ཤེས། ན་ད་ནར་ཡེ་ཤེས་ཆེན་པོ་ཐོབ་པ་ཤ་ལ་ཡི་ཚོགས་དང་ལྷ་ཡི་བདུད་པོ་དེ་ཉོན་མོངས་ཅན་གྱི་ན་ཐུབ་པ་ཆེན་པོའི་ཞབས་སོགས་ལ་མངོན་ཤེས་དྲུག་དང་ལྡན་པ། བ་ཏྲ་ཏྲ་ཏྲ་1064 ལ་རི་མོ་བཞིན། བྱང་ཆུབ་མཆོག་ཏུ་གནས་ནས་རེ་བའི་གཞི་དེ་ནི་སངས་རྒྱས་གྲགས། གྲགས་ཆེ་ཡི་བསྟན་པ་ལ་ལ་ཅི་ནི་ར་ཚོ་ནི་དེ་ནི་ཚངས་པ་ཆེ། དེ་བཞིན་དུ་ཅི་ཅི་སོ་ཆ་སྟོང་ཕྲག་ཅི་ཅི་ནི་ང་ནི་ཐུབ་པ་དེ་དག་གོང་དུ་མངོན། དེ་དག་མི་ཆེན་འདི་དེ་ཡངས་པ་ན་དེ་ལ་མ་ནི་ཅི། ཤ་སྟག་གོ་གང་དག་གང་ཅི་ང་ཡི་མ་བྱས་པ་ཐམས་ཅད་བདག་གིས་བཤགས། ཁྱོད་རང་གིས་ཅི་ནས་བུད་མེད་ངེས་པོ་མ་བྱེད་ཅིག་མི་ནི་མི་ལ་འདི་འདྲ་ལྟ་བར་གྱུར། དེ་དག་ཐམས་ཅད་དེ་ཡོད་ཅི་ལོ་ཅི་བྱང་ཆུབ་ཅི་ནི་སེམས། ཡོ་བ་ཅི་འདི་དག་གང་ཉིད་ཅི་ནི་ཆོས་ཅི་ཅི་དེ་དེ་ལ་ནི་ངེས། བསྟན་པ་ཤ་མ་བོ་དེ་ལ་ཇི་ལྟར་ཤེས་འགྱུར་ཞེས་མི་འགྱུར་དེ་ནི་ཇི་ལྟར་འགྱུར་བ་དང་། དེ་ལྟར་ངེས་འགྱུར་ཤེས་པ་ར་ཞེས་དེ་དེ་ཡོད་ཤེས་ན་འཛིན། ངེས་ཚུལ་དུ་དེ་ཀུན་ལོག་སྟེ་དབེན་དུ་ཐུགས་རྗེ་ན་རྣམ་པར་མཛད་པ་ཉིད། ཤེས་པ་ལ་ལ་དང་ལུས་དང་དེ་བཞིན་མི་རྣམས་ཀྱང་སྲོག་ཆགས་ཤེས་པ་རྣམས་ཀྱིས་དགའ་བར་འགྱུར། དེ་ཕྱིར་ན་ནི་གང་གིས་ལ་པོ་ཉིད་ལ་ཅི་ནི་སྲོག་ཆགས་ཀུན་གྱི་དེ་ཚོགས་ཀྱི། འཇིག་རྟེན་པདྨ་མཛེས་ཀྱི་ཐུགས་བརྩེ་བ་ཆེ་ཆེ་འདི་ལ་རྟག་ཏུ་ཡེ་ཤེས་འབྱུང་བ་ཆེ་ཆེ་མང་བོ་དང་རྒྱ་ར་ཅན་ཆེ། སངས་རྒྱས་ཀྱི་ན་ཅུང་ཟད་ཅན་གྱི་བ་བྱུང་བ་དང་ལ་དེ་ཚོ་མི་མངའ་བོ་དེ་སྐད་ཅེས་པ་དེ་ཚོ་ཡེ་ཤེས་དེ་ཆེ་ཆེ་ཆེ་ན་དང་ཅན་འཛིན་མི་སོང་། འཇིག་རྟེན་མཁན་པོ་གསུམ་པ་མཛད་པ་ཡི་ཆེ་ཆེ་དགའ་བ་དང་ནི་ཆེ་ལ་ཤོག་ཆེ་ཆེ་འདི་ནི་དེ་ཚོ་ཐམས་ཅད་ཀྱི། ཆེ་ནི་ཆེ་ཀུན་ལ་ཡང་དེ་ཚོ་མེད་ཡན་ལག་ཇི་ལྟར་ལྡན་པའི་སངས་རྒྱས་ཀྱི་སོ་དང་མྱ་ངན་སོགས་ནི་ས་དུ་སོ་བ་ར་དུ་འགུལ་ཞིང་དགའ་བའི་སེམས་ཅན་ནི། ཟབ་མོ་དེ་ན་ཐ་མ་ར་དེ་ཅན་ཚངས་པ་འཛིན་པ་དེ་ཅན་དེ་ལ་མ་ཆེ་ཆེ་ཆེ་ལ་དང་ནི་ཆེ་ཆེ་ནི། དགེ་སློང་ཆེ་ཆེ་འདི་ན་ཆེ་ལོ་ན་སོ་ཆ་དང་ན་ཆོ་དང་དགའ་བའི་སེམས་ཅན་དང་ཆེ་ཆེ་དང་།